ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་218་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་218་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ཡང་དེ་ད་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་དེ། དེ་ད་ལྷོ་ཀོ་རི་ཡ་དང་ཨ་ནི་ཡང་བྱང་ཀོ་རི་ཡ་གཉིས་བར་ལ་དེ་འདྲ་གི་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་བའི་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་བས་དེ་འདྲ་ག་རེ་ཟེར་དེ་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡའི་ས་ཁུལ་དེ་ནང་ལ་ཨ་ནི་ཡང་དེ་འདྲ་གང་ལྟར་དམག་ཤོར་ཡས་ཀྱི་དེ་འདྲ་གི་ད་ཉེན་ཁ་བཟོ་འདྲ་རོ་ཅིག་གང་ལྟར་ཅིག་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཡང་དེ་འདྲའི་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་བས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བཞིན་ད་ད་ལྟའི་ཆ་ལ་བས་ང་ཚོ་ག་རེ་ཟེར་དེ་འདྲ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་བས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་བས་ང་ཚོ་ག་རེ་ཟེར་དེ་འདྲ་དེ་གི་ད་དེ་འདྲ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་རྒྱུ་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་འདྲ་བོ་རེད། ཡང་མིན་ན་དེ་འདྲའི་འགྱུར་བ་དམིགས་བསལ་དེ་ད་ལྟའི་ཆ་ལ་གལ་ཅིག་སླེབས་ཀྱི་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་གི་སྐོར་ལ་ད་ང་ཚོ་དེ་སང་ཉིན་གནངས་ཉིན་དེ་ཚོ་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་དེ་ད་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་བཤད་མེད། ད་ཡིན་ན་དེ་རིང་འདི་ལ་ད་ག་ཚོ་ག་ལོ་ད་ང་ཚོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ས་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ཐོག་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་ནས་དེ་ད་དེ། ཁ་སང་དེ་ད་སྤྱི་ཟླ་7་པ་གི་ནང་ལ་དེ་འདྲའི་གི་ད་གང་ལྟར་བཞག་ཚར་རྒྱུ་དེ་འདྲའི་གི་ཆིངས་ཡིག་དེ་ད་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་དབོར་ཆོག་པ་ཡི་དེ་འདྲའི་གི་གང་ལྟར་ཁོང་ཚོ་གི་ཆིངས་ཡིག་ཅིག་བཞག་སོང་། དེ་ད་དེ་ཏར་ཀི་བྱས་དེ་ད་མཉམ་འབྲེལ་རྒྱལ་ཚོགས་བྱས་ར་ཤི་ཡ་བྱས་ཡུཀ་རེན་ཁོང་ཚོ་བཞིའི་བར་ལ་དེ་འདྲའི་གི་ཆིངས་ཡིག་ཅིག་བཞག་རེད་བ། འོ་དེའི་ཆིངས་ཡིག་དེ་ནི་དེ་ད་ག་རེ་ཟེར་ར་ཤི་ཡ་དེ་ད་མདང་དགོང་དུ་ཕྱིར་འཐེན་བྱས་སོང་བ། ད་དུང་བཤད་ན་ར་ཤི་ཡ་གི་འདིའི་ཆིངས་ཡིག་དེ་ལ་གང་ལྟར་ད་ཞེ་དྲག་ཞེ་དྲག་བརྩི་གི་མེད་འདུག་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་དེ་འདྲ་ད་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཡང་ཁོང་ཚོ་འགོ་ནས་དེ་ཆིངས་ཡིག་དེ་ལ་ཚུར་འཛུལ་ཡིན་ལབ། ད་དེ་གི་ཤུགས་ལ་གང་ལྟར་ད་ཁ་སང་གི་མ་ཆིངས་ཡིག་ནང་ཆ་རྐྱེན་ག་རེ་ཁས་ལེན་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་ཁས་ལེན་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཡང་ད་གང་ལྟར་ནམ་རྒྱུན་ནང་ལྟར་གྱི་ད་དེ་དབོར་ཆོག་པ་ཡི་ད་དེ་འདྲ་གི་ཐོབ་ཐང་ཡིན་ན་ཡང་མར་དབོར་ཆོག་གི་རེད་ལབ་མཁན་དེ་འདྲ་གི་སྐད་ཆ་ཞིག་ཨ་ནི་ཡང་མདང་དགོང་དུ་དེ་ར་ཤི་ཡའི་ངོས་ནས་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཏིས་ད་ང་ཚོ་ག་རུ་དེ་འདྲ་གི་ད་གཏམ་བཟང་གི་བཟོ་འདྲ་ཡང་མ་ཏིས་ད་གནས་ཚུལ་ད་མ་སོང་ན་ད་ཏིས་ད་འགྱུར་བ་ཡག་གི་ཕྱོགས་འདྲ་བོ་ཅིག་རེད་བསམ་གྱི་འདུག་རེད་བ། ད་སྤྱིར་བཏང་ག་ལ་ང་རང་གི་དེ་འདྲ་གི་བསམ་ཚུལ་འདྲ་བོ་རེད། ཡང་མ་ང་རང་གི་ད་མདང་དགོང་དུ་ཚོད་དཔག་ག་རེ་བྱས་ན་ཕལ་ཆེར་ར་ཤི་ཡའི་ངོས་ནས་དེ་ལ་ཚོ་ག་ལ་ད་དེ་ཆིངས་ཡིག་དེ་ལ་ཚུར་འགོ་ནས་དེ་འདྲ་གི་ད་མཉམ་ཞུགས་བྱེད་རོགས་ད་འཛུལ་བས་དེ་ཏིས་ཁག་པོ་རེད་བསམ་སོང་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ཡང་འགོ་ནས་དེ་ལ་ཡང་འཛུལ་གིན་ལབ་ཡོད་སུ་ཨ་ནི་ཡང་དེ་ཏིས་ཁོ་གནས་ཚུལ་དེ་མ་སོང་ན་ཡག་པོ་འདྲ་ཅིག་རེད་བསམ་གྱི་རེད་བ། ཨ་ནི་དམིགས་བསལ་དེ་འཛུལ་བས་དེ་ལ་ཡང་དེ་ད་དེ་ག་རེ་ཟེར་ད་ད་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་ཨ་ནི་རྦད་དེ་ཤུགས་ཞེ་པོ་ཞིག་རྒྱག་ཡིན་རོགས་དང་ཡང་མ་ནས་གང་ལྟར་ཕར་ར་ཤི་ཡ་མཉམ་དུ་འབྲེལ་བ་མང་པོ་བྱས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་དེ་འདྲ་ཡི་ད་ར་ཤི་ཡའི་ངོས་ནས་དེ་ལ་འཛུལ་བའི་ཡི་ད་ཁས་ལེན་བྱས་སོང་ནས་དེ་སྐད་ཆ་ཅིག་གང་ལྟར་བཤད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ནས་ཡང་གང་ལྟར་ད་དེའི་ཆ་ལ་ད་དེའི་ད་ག་ལ་གནས་ཚུལ་དང་མ་སོང་ཡག་ག་འདྲ་བོ་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ག་རེ་ཟེར་འདི་འདི་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ད་དེ་གི་དེ་ད་ར་ཤི་ཡའི་ནང་ལ་ཡོད་དེ་ར་ཤི་ཡའི་གྲོས་ཚོགས་ཀྱི་ཚོགས་མི་ལབ་དགོས་རེད། ཡང་མ་དེ་ར་ཤི་ཡའི་དེ་གི་བདེ་སྲུང་དང་འབྲེལ་བ་ཡོད་དེ་དཔོན་རིགས་མཐོ་ད་ལྟ་ཁོ་རང་གི་མིང་ལ་ག་རེ་ཟེར་ན་ཨ་ནི་ཨི་གོར་མོ་རོ་ཙན་ལ་མོ་རོ་ཙོ་ལབ་མཁན་མི་ཞིག་འདུག་འོ་ཁོ་གི་ངོས་ནས་ད་དེ་སྐད་ཆ་གནད་འགག་ཅན་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མ་ད་ཁ་སང་དེ་བ་ད་ལྟ་དེ། པ་ཀི་སི་ཐན་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ག་ལོ་ད་འབྲེལ་བ་བྱས་རྗེས་ཨ་ནི་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་ལབ་ནས་དེ་འདྲ་གི་ད་སྐད་ཆ་གལ་ཆེ་བོ་ཞིག་དང་པོ་འདུག་བ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་རྙོག་དྲ་ཞེ་པོ་ཆགས་བསྡད་ཀྱི་རེད། ད་རྙོག་དྲ་ག་རེ་ཆགས་ལབ་ན། ཨ་ནི་གལ་སྲིད་དངོས་གནས་ཚུལ་གྱི་དེ་ད་ག་རེ་ཟེར་དེ་པ་ཀི་སི་ཐན་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་འདྲ་གི་ད་མཉམ་རུབ་ཀྱི་ཐོག་རྡུལ་ཕྲན་མཚོན་ཆ་ཅིག་བཟོ་གི་ཡོད་ན་ཨ་ནི་ད་དེ་གི་ཤུགས་ལ་ཨ་ནི་ཡང་པ་ཀི་སི་ཐན་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ད་ཏིག་ཞེད་སྣང་ཚ་རུ་འགྲོ་ཡ་ཅིག་ཨ་ནི་དེ་ལ་ཡང་ཞེད་སྣང་ཚ་རུ་དེ་ཨ་ནི་གལ་སྲིད་ཡུཀ་རེན་གྱི་དངོས་གནས་ཚུལ་གྱི་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་ན་ཨ་ནི་དེ་གི་ཤུགས་ལ་ད་ཁ་སང་སྔོན་མ་ད་ལྟ་ར་ཤི་ཡ་ཡིན་ན་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་དཔེ་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་པོ་ང་ཚོ་དབྱིན་ཇི་སྐད་དང་མ་སོང་ན་dirty bomb ལབ་མཁན་དེ་གང་ལྟར་བེད་སྤྱོད་བྱེད་ཀྱི་ཉེན་ཁ་ཞེ་པོ་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཞེ་པོ་བྱས་སོང་བ། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་དེ་གི་རྙོག་དྲ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ར་ཤི་ཡས་འཁྱེར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་ཏིག་གང་ལྟར་ཏག་ཏག་བསྡད་ཀྱི་ཏག་ཏག་བསྡད་ཀྱི་ཡོད་བཟོ་འདྲ་ཆགས་ཡོད་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་དེ་ཏིག་ད་རྙོག་དྲ་ཆགས་ཀྱི་ཡོད་རེད་བ། ད་དེ་རྙོག་དྲ་ཆགས་ཀྱི་ཡོད་རེད། གང་ལྟར་ད་ད་ལྟ་སོ་སོ་དེ་ལ་ད་ལྟ་ཡུཀ་རེན་དང་ཨ་ནི་པ་ཀི་སི་ཐན་གཉིས་ཆར་གྱིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཕར་ར་ཤི་ཡ་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་ར་ཤི་ཡས་དེ་འདྲ་གི་ད་ད་བདེ་སྲུང་དང་འབྲེལ་བ་ཡོད་དེ་དཔོན་རིགས་དེ་སྐད་ཆ་བཤད་རྒྱུ་དེ་རྩ་བ་ཉིད་ནས་དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་པ་ཅིག་མ་རེད། ཨ་ནི་དམིགས་བསལ་གྱིས་ཨ་ནི་དེའི་སྒང་ལ་འགྲེལ་བཤད་གསལ་པོ་ཞིག་དགོས་ཀྱི་ཡོད། ངས་གནས་ཚུལ་གྱི་ང་ཚོ་པ་ཀི་སི་ཐན་གྱི་ངོས་ནས་ཡུཀ་རེན་ལ་རོགས་པ་བྱས་བྱས་དེ་འདྲ་གི་མཚོན་ཆ་ཅིག་བཟོ་གི་ཡོད་པའི་དེ་གང་ལྟར་དཔང་རྟགས་ཚད་དང་ལྡན་པ་ཅིག་དགོས་རེད་མདོག་མདོག་རེད་བ། གལ་སྲིད་དཔང་རྟགས་བསྟན་མེད་པ་ན་ཨ་ནི་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་འབྲེལ་བ་དེ་ལ་ཏིག་ཙམ་ཡང་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་མདོག་མདོག་ག་དེ་འདྲའི་སྐད་ཆ་པ་ཀི་སི་ཐན་གྱིས་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཕྱིའི་ནང་ལ་སླེབས་བསྡད་འདུག་བ། ཨ་ནི་ཡང་དེ་དམིགས་བསལ་སླེབས་པའི་ཡང་གནད་འགག་ཅིག་ག་པར་བྱས་ལབ་ན། ད་འདི་ད་ལྟ་ཁ་སང་ཉི་མ་ད་ལྟ་གང་ལྟར་པ་ཀི་སི་ཐན་གྱི་ངོས་ནས་ཕར་གང་ལྟར་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་བཏང་ཡ་དང་དེ་འདྲའི་རོགས་པ་བྱས་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཁ་སང་ཉི་མ་བྱུང་ཡོད་རེད། ད་སྤྱིར་བཏང་དེ་གནས་ཚུལ་དེ་བདེན་པ་དངོས་གནས་ཚུལ་གྱི་དཔེ་དེ་བདེན་པ་བདེན་རྐྱང་ཅིག་ཡིན་ན་མེད་ན་གང་ལྟར་དེ་འདྲ་གི་ད་རྙོག་དྲ་ཅིག་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་མེ་མེད་པ་ལ་དུ་བ་ཞིག་ཡོང་སྲིད་ཀྱི་མ་ལ་རེད་བ། འོ་དེ་དེ་ནང་ལྟར་གྱི་དེ་འདྲ་གི་གནས་ཚུལ་ཅིག་ཁ་སང་ཉི་མ་བྱུང་ཡོད་རེད། ད་དེ་ཡང་ག་འདྲ་བྱུང་ལབ་ན་ཨ་ནི་དེ་ད་ང་ཚོ་ག་རེ་ཟ་དེ་འདྲ། དབྱིན་ཇི་གི་དེ་འདྲ་གི་ད་ང་ཚོ་མཁའ་དམག་གི་གནམ་གྲུ་ལ་ཡང་མ་དེ་འདྲ་ཅ་ལག་དབོར་མཁན་གྱི་དེ་འདྲ་གནམ་གྲུ་དེ་འདྲ་བེད་སྤྱོད་བྱས་རྗེས་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ད་གང་ལྟར་ཡུཀ་རེན་ལ་མཚོན་ཆ་བཏང་བཞག་རེད། དཔེར་ན་འདི་གི་མཚོན་ཆ་བཏང་ཡའི་ལམ་ཁ་དེ་ཡང་དེ་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་བལ་གྷི་རི་ཡ་ཡོད་བ། འོ་དེ་ཚོ་བརྒྱུད་ནས་ཕར་གང་ལྟར་དེ་ཡུཀ་རེན་ལ་བཏང་བཞག་ལ་དེ་འདྲ་གནས་ཚུལ་དེ་འདྲ་བྱུང་ཡོད་རེད། དཔེར་ན་དེའི་གནས་ཚུལ་དེ་བྱུང་བའི་སྐབས་སུ་ད་ག་རང་ལ་དེ་ད་ལྟ་ག་རེ་ཟེར་ང་ཚོ་ད་ལྟ་པ་ཀི་སི་ཐན་གྱི་དེ་འདྲ་གི་ད་དམག་མི་གི་དཔོན་པོ་མཐོ་ཤོས་དེ་འདྲ། ད་ལྟ་ག་རེ་ཟེར་དེ་བ་ཅོ་བ་ལབ་མཁན་དེ་རིང་དམག་དཔོན་ཞིག་བ། འོ་ཁོ་དེའི་སྐབས་སུ་ག་པར་འགྲོ་ཟེར་ན་ཨ་ནི་དབྱིན་ཇི་ནང་ལ་འགྲོ་ཡོད་རེད། དེ་རིང་གི་འཚམས་གཟིགས་འགྲོ་ཡོད་རེད་བ། འོ་དེ་འགྲོ་ཡི་སྐབས་སུ་ཨ་ནི་ཕ་གི་ནང་ལ་ད་ལྟ་དབྱིན་ཇི་གི་དེ་རིང་གི་ད་བདེ་སྲུང་གི་དེ་འདྲ་གི་ད་མི་སྣ་ཡིན་ན་རེད། ཡང་མ་བདེ་སྲུང་གི་དཔོན་རིགས་དེ་ཡང་མ་དབྱིན་ཇི་གི་གཞུང་གི་མི་སྣ་དང་དེ་ཚོ་ཕར་ཐུག་བྱས་ཨ་ནི་ག་ད་ཕན་ཚུན་བར་ལ་གྲོས་མོལ་དང་བྱས་སྐད་ཆ་བཤད་བྱས་ཨ་ནི་དབྱིན་ཇི་དང་པ་ཀི་སི་ཐན་གཉིས་ག་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་མཚོན་ཆ་ཅིག་བཏང་རེད་ལབ་མཁན་དེ་འདྲ་གི་གནས་ཚུལ་ཞིག་ཁ་སང་ཉི་མ་བྱུང་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར། ཁ་ལོ་ད་གང་ལྟར་ཁ་སང་ཉི་མ་ད་རོགས་པ་བྱས་ན་མ་བྱས་གང་ལྟར་དེ་དང་དེ་འདྲ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་པ་ཀི་སི་ཐན་ལ་དེ་འདྲ་གི་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་མ་དེ་འདྲ་གི་ད་ཅིག་ལབ་ཡ་ཆགས་འདུག་བ། ད་ཡིན་ན་དེ་ད་ལྟའི་ཆ་ལ་ག་ཚོད་ཀྱི་བདེན་པ་ཡིན་དང་ཨ་ནི་ག་ཚོད་ཀྱི་ཕའི་ད་དེ་ཏག་ཏག་ཞིག་བསྡད་ཀྱི་ཡིན་མིན་སྐོར་ལ་ད་ལྟ་དམིགས་བསལ་གྱི་གསལ་པོ་ཞིག་གང་ཡང་མི་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟེར་ད་ར་ཤི་ཡའི་ངོས་ནས་ཡང་ད་དེ་བས་དེ་དངོས་གནས་ཚུལ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གི་དཔང་རྟགས་རེད་ཡང་མ་དེ་འདྲ་གི་ད་ཕའི། འགྲེལ་བཤད་གསལ་པོ་རེ་ཞིག་གང་ཡང་དམིགས་བསལ་ཅིག་བརྒྱབ་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁོ་ཚོས་དེ་འདྲའི་སྐྱོན་བརྗོད་ཅིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ཡང་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་ཚུལ་འདུག་ལབ་ན། ད་འདི་དེ་ད་མདང་དགོང་དུ་ད་ཏིག་གནས་ཚུལ་ཏིག་ཁ་ལོ་ཁྱད་མཚར་བོ་རེད་ཡང་མ་གནས་ཚུལ་ཏིག་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་འདི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་འདྲའི་གང་ལྟར་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་བྱེད་པ་དེ་ད་ང་ཚོ་འདི་ཁོ་ཚོ་དབྱིན་ཇི་སྐད་ནས་བཤད་པ་ན་ཝེག་ནེར་གུ་རུབ་ལབ་པ་རེད། རེད་བ། འོ་དེ་གི་དམག་མི་དེ་ད་མང་ཆེ་བ་ཞིག་པུ་ཏིན་ཁོ་རང་གི་ཐད་ཀར་གི་སྟངས་འཛིན་བྱེད་ཀྱི་ཡོད་བ། ཡང་མིན་ན་མང་ཆེ་བ་ཞིག་པུ་ཏིན་ཁོ་རང་གི་ད་དེ་གི་ག་རེ་ད་བཀའ་དང་དེ་འདྲ་གི་འོག་ནས་ག་ད་ལས་ཀ་བྱེད་མཁན་དེ་འདྲ་གི་ད་དམག་མི་ཚོགས་པ་ར་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་གི་དམག་མི་ཚོགས་པ་དེ་སྤྱིར་བཏང་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་དེ་ཁས་ལེན་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། ང་ཚོ་ལ་དེ་འདྲ་གི་དམག་མི་ཚོགས་པ་ཞིག་མེད་ལབ་ཀྱི་ཡོད་རེད་བ། ད་དེ་འདྲ་ལབ་ཀྱི་ཡོད་བ་ན་གང་ལྟར་ད་དངོས་གནས་ཚུལ་ནི། དངོས་གནས་ཚུལ་གྱི་ཐོག་ནས་གང་ལྟར་དེ་འདྲ་ཅིག་ཡོད་པ་ག་ལ་གང་འཚམ་གསལ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་གསལ་པོ་ཆགས་པ་ཡིན་བ་ད་གང་ལྟར་གསལ་པོ་ཆགས་པ་དེ་ཡང་ད་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་འདི་གི་དམག་མི་དེ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ད་པུ་ཏིན་ཁོ་རང་ལ་དེ་འདྲའི་ཁ་གཏད་གཅོག་མཁན་གྱི་མི་དེ་ཚོ་བསད་ཡིན་ན་ཡང་མིན་ན་གང་ལྟར་རྒྱལ་ཁབ་མང་པོ་ཞིག་ནང་ལ་དེ་དམག་མི་ཚོགས་པ་དེ་བཏང་བཞག་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ཧྥི་རི་ཀ་ལུང་པ་ཚོ་ལ་བཏང་ཡ། ཨ་ནི་སི་རི་ཡ་ནང་བཏང་ཡ། ཨ་ནི་དམིགས་བསལ་ད་ལན་ཡུཀ་རེན་ནང་ལ་ཡང་བཏང་བཞག་ནས་དེ་འདྲ་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་མ་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་འདི་གི་དམག་མི་ཚོགས་པ་དེ་ནང་ནས་ད་དེ་རུ་ཚོགས་མི་ག་ལ་གང་འཚམ་ཅིག་ད་ལྟའི་ཆར་ཨབ་གྷ་ནི་སི་ཐན་ལ་སླེབས་བཞག་ལབ་ད་རེད་བ། ཨ་ནི་ད་ཁོ་ཚོ་ཕའི་ཨབ་གྷ་ནི་སི་ཐན་ལ་ག་རེ་བྱེད་སླེབས་ལབ་ན། ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་ཡང་དེ་འདྲ་གི་ད་དང་བླངས་ཀྱི་ཐོག་ནས་དེ་རུ་དམག་མི་དེ་རུ་ད་ཕའི་ནང་བསྡུ་རུབ་ཞིག་ཨ་ནི་དེ་དམག་མི་བསྡུ་རུབ་བྱེད་དེ་ཡང་ད་ག་ཨབ་གྷ་ནི་སི་ཐན་གྱི་མི་མང་དཀྱུས་མ་དེར་གལ་མ་ཡིན་པ། དེ་ཚོ་ག་ད་ཏིག་ད་དམག་དཔོན་གལ་ཆེ་བོ་དེ་ཡིན་པ། ཨ་ནི་དཔེ་སྦྱོང་བརྡར་ཞེ་པོ་ཡིན་གྱི་རེད་བ། འོ་ཁོ་ཚོ་གང་ལྟར་ཕའི་ནང་ལ་ད་གང་ལྟར་བསྡུ་རུབ་ཞིག་ག་སླེབས་ཤག་ད་བསྡུ་རུབ་ལབ་ན་ཁོ་ཚོ་ལ་གང་ལྟར་པེ་ཤག་སྤྲད་རྗེས་ཨ་ནི་ར་ཤི་ཡའི་ཆེད་དུ་ཡུཀ་རེན་ལ་དམག་རྒྱག་ག་བཏང་ཡའི་ཆེད་དུ་ཨ་ནི་ཁོ་ཚོ་ཕའི་ནང་ལ་དེ་འདྲ་གི་ད་དམག་མི་གང་ལྟར་དེ་ག་ལ་ང་ཚོ་བསྡུ་རུབ་བྱས་སླེབས་ཤག་ལབ། ཨ་ནི་དམིགས་བསལ་གང་ལྟར་དེ་ག་རེ་ཟེར་ང་ཚོ་དེ་ད་ཨབ་གྷ་ནི་སི་ཐན་ནང་བསྡུ་རུབ་བྱས་དམག་དཔོན་དེ་ཚོ་ཡང་ ད་དེ་ཚོ་ག་རེ་བྱས་ན་ད་དེ་ཚོ་ཁ་སང་ཉི་མ་ཏཱ་ལི་བན་མ་སླེབས་ཀྱི་སྔོན་ལ་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་ད་ལྟ་དེ་ཨ་ཤོབ་གྷ་ནི་གི་གཞུང་ཞུ་བ་དང་དམངས་གཙོ་གི་གཞུང་ཞུ་བ། འོ་དེ་གི་དམངས་གཙོ་གཞུང་འོག་ལ་ལས་ཀ་བྱེད་མཁན་གྱི་དེ་རིགས་ཀྱི་དམག་དཔོན་དེ་ཚོ་རེད་ལབ་རེད་བ། འོ་དེ་གི་དམག་དཔོན་དེ་ཚོ་ཨ་ནི་ཁ་སང་ཉི་མ་ཏཱ་ལི་བན་གྱི་ངོས་ནས་ད་ཁ་སང་ཉི་མ་ཁ་སང་ན་ནིང་2021་དེ་ཚོ་ལ་ཨ་ནི་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་ཚང་མ་ཟ་ཚར་རྗེས་ལ་ཨ་ནི་དེ་དམག་དཔོན་དེ་ཚོ་ལ་གང་ལྟར་ཨབ་གྷ་ནི་སི་ཐན་ནང་བསྡད་ས་གི་དེ་རིགས་ཀྱི་ཁོར་ཡུག་ཞིག་རག་གི་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་ཏཱ་ལི་བན་གྱི་ངོས་ནས་ཁོང་ཚོ་རྦད་དེ་ཕའི་ཐབས་ཤེས་ཡོད་རྒུ་རྩལ་ནས་ཁོ་ཚོ་བཙལ་རྗེས་ཨ་ནི་རྙེད་པ་ན་ཨ་ནི་རྦད་དེ་མནར་གཅོད་ཞེ་པོ་བཏང་། ཡང་མིན་ན་ཁྲིམས་དང་ག་ལ་ད་ཁྲིམས་ཆད་ཞེ་པོ་བྱས། ཡང་མིན་ན་ཁ་ཤས་བསད་ཀྱི་དེ་རིགས་ཉེས་པ་ཡོང་སོང་ཙང་ཨ་ནི་ཁོ་ཚོ་མང་པོ་ཞིག་ད་གང་ལྟར་ཏིག་ཙམ་ད་གང་ལྟར་ང་ཚོ་ཡིབ་དེ་དེ་རིགས་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་གི་དམག་དཔོན་དེ་ཚོ་ཨ་ནི་ར་ཤི་ཡ་ལ་གང་ལྟར་ད་ར་ཤི་ཡའི་ཁ་ལ་དེ་འདྲའི་པེ་ཤག་སྤྲད་བྱས་ཨ་ནི་ཁོ་ཚོ་བསྡུ་བའི་ཐབས་ཤེས་བྱེད་འདུག་ལབ། ཨ་ནི་ཐབས་ཤེས་བྱས་པ་ཙམ་མ་ཟད་ཨ་ནི་དེ་འདྲའི་གི་དམག་དཔོན་15་ཅིག་རྦད་དེ་བསྡུ་ཚར་ཡིན་ལབ་ཀྱི་རེད། རེད་བ། ཨ་ནི་དམིགས་བསལ་དེ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་དེ་གི་དམག་དཔོན་མང་ཆེ་བ་ལ་ཨ་ནི་ཨ་རི་གི་སྦྱོང་བརྡར་སྤྲད་ཀྱི་རེད་བ། ད་དེ་ཡང་ཨ་རི་གི་སྦྱོང་བརྡར་ག་འདྲ་སྤྲད་ལབ་ན་ཨ་ནི་དེ་ལྟར་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་གཞུང་དེ་མ་ཟ་གི་སྔོན་ལ་ཨ་ནི་དེ་གི་དམག་མི་མང་ཆེ་བ་ལ་ཨ་རི་གི་སྦྱོང་བརྡར་སྤྲད་བསྡད་རེད་བ། དེ་ཡང་དེ་ལྟར་ཨ་རི་གི་དམག་མི་དེ་ཨབ་གྷ་ནི་སི་ཐན་ལ་ལོ་20་བསྡད་རེད་བ། ཨ་ནི་ལོ་20་དེ་རིང་ནང་ལ་ད་ག་ལ་གང་འཚམ་ཅིག་ཁོང་ཚོ་ལ་སྦྱོང་བརྡར་ཅིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་དེ་འདྲ་གི་སྦྱོང་བརྡར་སྤྲད་རྒྱུ་གི་ཨ་ནི་དམག་དཔོན་ག་ལ་གང་འཚམ་ཅིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ར་ཤི་ཡའི་ཆེད་དུ་གང་ལྟར་ད་བསྡུ་ཡས་འགྲོ་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་དེ་གནས་ཚུལ་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་མགོ་ནས་ཕར་ཡུཀ་རེན་ལ་གང་ལྟར་ད་ཤུགས་ཆེ་བོ་ཞིག་འཛིན་ཡས་ཡོད་དེ་འདྲ་གི་ད་འཆར་གཞི་ཡིན་ན་ཡང་མིན་དེ་འདྲ་གི་བསམ་བློ་ཅིག་བཏང་གི་ཡོད་དེ་ཨ་ནི་ད་ག་ལ་གང་འཚམ་གསལ་བོ་བཟོ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་ངོས་ནས་དེ་འདྲ་གི་ད་སྙན་ཐོ་གི་བཟོ་འདྲ་ཡང་མིན་ན་ཨ་རི་གི་ངོས་ནས་ད་གསལ་བསྒྲགས་འདྲ་བོ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ག་རེ་ཟེར་ང་ཚོ་དེ་བྱང་ཀོ་རི་ཡའི་ངོས་ནས་ཡང་ད་གང་ལྟར་ར་ཤི་ཡ་ལ་མཚོན་ཆ་ཞེ་བོ་ཞིག་བཏང་བཞག་ལབ་དེ་འདྲ་གི་གནས་ཚུལ་ཞིག་ཡོད། ད་ཞིག་བཏང་དེ་འདྲ་བོ་གནས་ཚུལ་དེ་དེའི་ག་ལ་གནས་ཚུལ་ད་བྱུང་ཡ་ཁ་སང་ཉི་མ་བྱུང་རེད་བ། ཨ་ནི་ཁ་སང་ཉི་མ་བྱུང་བ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ཨ་རི་གི་ངོས་ནས་མདང་དགོང་དུ་དེ་འདྲ་གི་ད་གསལ་བསྒྲགས་ག་ཚོད་ཡང་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད། ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྦད་དེ་ར་ཤི་ཡ་ལ་མཚོན་ཆ་བཏང་མཁན་དེ་ཨ་ནི་ཨི་རན་ཙམ་མ་ཡིན་པ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་བཏང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ད་ལྟ་ཨི་རན་གྱི་ངོས་ནས་དེ་འདྲ་ར་ཤི་ཡ་ལ་མཚོན་ཆ་བཏང་རྒྱུ་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཨི་རན་ལ་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡོད་རེད་བ། འོ་དེ་འདྲ་བོ་དཔལ་འབྱོར་ཉེས་པ་ཅིག་ཨ་ནི་བྱང་ཀོ་རི་ཡ་ལ་བཏང་གི་ཡིན་ལབ་ནས་དེ་འདྲ་གི་ད་གང་ལྟར་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡང་མིན་དེ་འདྲ་གི་གསལ་བསྒྲགས་ཤིག་མདང་དགོང་དུ་བ་བྱས་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་འདི་ག་རེ་ཟ་བྱང་ཀོ་རི་ཡའི་ངོས་ནས་ནི་ད་འདི་ཡང་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་གི་ངོས་ནས་རྩ་བ་ཉིད་ནས་དེ་འདྲ་གི་ར་ཤི་ཡའི་མཚོན་ཆ་དེ་འདྲ་གང་ཡང་བཏང་མེད། འོ་དེ་འདྲ་སོང་ཙང་ཨ་ནི་ཡག་ཤོས་བྱུང་ན་ཨ་རི་གི་ངོས་ནས་ཁ་དེ་བཙུམ་བསྡད་ན་ཡག་གི་རེད་དོ་དེ་འདྲ་གི་སྐད་ཆ་དེ་འདྲ་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་དེ་འདྲ་ཡི་ད་རྙོག་དྲ་གི་བཟོ་འདྲ་ཅིག་གང་ལྟར་སླེབས་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ཡང་ད་ལྟ་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ད་ར་ཤི་ཡའི་ད་ལྟ་ང་ཚོ་དམག་མི་གི་བེད་སྤྱོད་བྱེད་ཀྱི་མཚོན་ཆ་ཡོད་རེད་བ། འོ་དེའི་མཚོན་ཆ་དེ་ཚོ་ཏིག་ཙམ་ད་ཡར་རྒྱས་བཏང་འདུག་ཨ་ནི་ཡར་རྒྱས་བཏང་དེ་དང་རྦད་དེ་དེང་དུས་དང་མཐུན་པའི་དེ་འདྲ་གི་ད་མཚོན་ཆ་དེ་བཟོ་འདུག་ང་ཚོ་དབྱིན་ཇིའི་སྐད་དང་མ་སོང་ན། ད་ལྟ་ར་ཤི་ཡའི་ད་ལྟ་weapon ལབ་རེད་བ། འོ་དེ་ཚོ་modernize བྱེད་འདུག་ལབ་ནས་དེ་རིགས་ཀྱི་སྐད་ཆ་དེ་འདྲ་པུ་ཏིན་གྱིས་བཤད་ཀྱི་ཡོད། ཨ་ནི་ད་དེ་ཚོ་གི་བཤད་ཀྱི་ཤུགས་ལ་རྡོག་རྡོག་ད་གང་ལྟར་པུ་ཏིན་གྱིས་ད་ཕྱོགས་གཞན་མ་ནས་ག་རེ་ཁས་ལེན་བྱེད་ག་རེ་ག་རེ་འདྲ་ཁས་ལེན་བྱེད་ལབ་ན། ཨ་ནི་ག་ད་ད་ལྟ་བར་དུ་ད་ལྟ་ཟེར་བཞིན་དུ་ར་ཤི་ཡའི་མཚོན་ཆ་དེ་ཚོ་ག་ལ་གང་འཚམ་ཞིག་དེ་འདྲ་གི་ད་ཡག་པོ་ཞེ་དྲག་ཅིག་མེད་བ། ཨ་ནི་ཡག་པོ་མེད་བ་དེ་ཡང་ག་ད་ད་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་བཞིན་དུ་མཚོན་ཆ་དེ་ཚོ་ལ་ཕར་འགྲན་བསྡུར་རྦད་དེ་ད་ག་ལ་གང་བཏང་ཐུབ་ཀྱི་མེད་པའི་དེ་འདྲ་གི་ད་གང་ལྟར་རྣམ་འགྱུར་གྱི་བཟོ་འདྲ་ཞིག་བསྟན་གྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ད་ད་ལྟ་འདི་གི་ར་ཤི་ཡའི་མཚོན་ཆ་ཡིན་ན་ཡང་མར་དམག་དེ་གང་ལ་གང་ལྟར་དེང་དུས་དང་མཐུན་པའི་ཐོག་ནས་ཡར་རྒྱས་ཤིག་མ་བཏང་ཡིན་ན་ཨ་ནི་མ་འོངས་པ་100%དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་རེད་དོ་དོ་གང་ལྟར་དེ་འདྲ་གི་ད་ཅིག་རྣམ་འགྱུར་བཟོ་འདྲ་ཅིག་བསྟན་རྗེས་ཨ་ནི་ད་དེ་གང་ལྟར་ཡར་རྒྱས་བཏང་དགོས་འདུག་ལབ་ནས་དེ་འདྲའི་སྐད་ཆ་ཅིག་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལྟ་བར་དུ་ཡིན་ན་རེད་ཡང་མིན་ད་ག་རེ་ང་ཚོ་ད་ལྟ་མདང་དགོང་དེ་རིང་གི་དེ་འདྲ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་ཅིག་ཆགས་ཀྱི་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་དུ་རང་དེ་ད་ང་ཚོ་དེ་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་བར་ལ་དེ་འདྲའི་ང་ཚོ་ག་རེ་ཟེར་དེ་གི་ད། ཁོ་གཉིས་ཀྱི་ས་མཚམས་དེ་ནང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད། ཨ་ནི་དཀའ་ངལ་དེ་ཡང་ད་ཁ་སང་ཉི་མ་ཚོ་འཕྲད་པའི་ དེ་འདྲ་བོ་མ་ཡིན་པ་དེ་ལས་ཏོག་ཙམ་ཞེད་སྣང་ཚ་བ། ཞེད་སྣང་ཚ་བ་དང་ད་གང་ལྟར་ཕན་ཚུན་གཉིས་ཆ་གི་ངོས་ནས་ད་ཕན་ཚུན་བར་དེ་འདྲ་གི་མཚོན་ཆ་གཡུག་རེས་བྱས་འགྲོ། ད་སྤྱིར་བཏང་ཁ་སང་སྔས་མ་དང་ད་ལྟ་གང་འདུག་ག་ཟེར་ད་དེ་བྱང་ཀོ་རི་ཡའི་ངོས་ནས་ད་མཚོན་ཆ་ཚོད་ལྟ་བྱས་འགྲོ་བ་རེད། ཡང་མ་མཚོན་ཆ་མང་པོ་ཞིག་གཡུག་ཡས་དེ་ཁོ་ཉི་མ་རྟག་པར་ཅིག་གང་ལྟར་ཁོ་ཚོ་ཡིས་བྱེད་བསྡད་ཀྱི་ཡོད་རེད་བ། ཡིན་ན་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ལམ་སང་དེ་ལ་ཕར་ཁས་ལེན་ལོག་པའི་བཟོ་འདྲ་ཡང་མ་དེ་ལ་ཕར་ཡ་ལན་སྤྲད་ཆེད་དུ་ཨ་ནི་མཚོན་ཆ་དེ་ལམ་སང་གཡུག་གི་ཡོད་མ་རེད་རེད་བ། ད་ཡིན་ན་ད་ལྟ་མདང་དགོང་དུ་ཨ་ནི་ད་ལྟ་ང་ཚོ་དེ་ག་ཟེར་ད་ལྟ་དེ་སྤྱི་ཟླ་11གི་ཚེས་ད་ལྟ་3དེ་ཚོ་ནང་ལ་ཨ་ནི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་གཡུག་པ་ནང་ལྟར་གྱི་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་ད་ཕར་མཚོན་ཆ་གཡུག་གི་ཡོད་རེད། རེད་བ། ད་དེ་ཡང་ཞེད་སྣང་ཚ་བོ་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་མཚོན་ཆ་བསྡོམས་པའི་ཕལ་ཆེར་ད་ལྟ་དེ་མཚོན་ཆ་23དེ་གཡུག་བཞག་ལབ་ད། རེད་བ། དེ་མཚོན་ཆ་ད་དཔེ་ཞེད་སྣང་ཚ་བོ་ཡིན་རེད། ད་ང་ཚོ་ག་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ballistic missile ལབ་རེད་བ། ཏིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ནི་རེད་བ། འོ་དེ་འདྲ་གི་མཚོན་ཆ་དེ་འདྲ་23ཅིག་ད་གང་ལྟར་གཡུག་བཞག་ལབ། ད་དེ་གཡུག་ལབ་ཡི་སྐབས་སུ་ཡང་དཔེ་ཐད་ཀར་ད་ལྟ་ང་ཚོ་འདི་ག་རེ་ཟ། ལྷོ་ཀོ་རི་ཡའི་དེ་འདྲ་གི་གྲོང་ཁྱེར་འདྲ་བོ་དང་ཡང་དེ་འདྲ་དེ་གས་གཡུག་ཡོད་མ་རེད་བ། ད་ཡིན་ན་ག་ལ་གང་འཚམ་ད་ལྷོ་ཀོ་རི་ཡའི་ས་མཚམས་དང་ཉེ་བོ་ཞིག་གཡུག་ཡོང་གི་རེད་བ། ཨ་ནི་དེ་གཡུག་པ་ནང་ལྟར་གྱི་ཨ་ནི་ད་ད་ལས་དེ་ད་ལྷོ་ཀོ་རི་ཡའི་ངོས་ནས་ཡང་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་གསུམ་ཅིག་ད་ཕར་བྱང་ཀོ་རི་ཡ་ལ་གང་ལྟར་ཁ་གཏད་པ་སོ་ཡང་མ་བྱང་ཀོ་རི་ཡ་དེ་ཁ་གཏད་ཁ་ལ་དེ་འདྲ་གི་ད་ཡ་ལན་སྤྲད་ཆེད་དུ་ཁོ་ཚོ་གཡུག་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕན་ཚུན་གཉིས་ཆ་གི་ངོས་ནས་ད་ཕར་སུ་ཏིག་མཁྲེགས་པོ་སྒང་ནས་ཅིག་བྱེད་ཡས་ཡིན་ན་ཡང་མ་ཕན་ཚུན་གཉིས་ཆ་གི་ངོས་ནས་ད་གང་ལྟར་ཏིག་ཕར་ག་ལོག་ད། བས་དེ་ད་གདོང་དང་གདོང་ཐུག་ནས་དེ་འདྲ་གི་ད་བས་དེ་ཁ་ལོ་ད་རྣམ་འགྱུར་གྱི་བཟོ་འདྲ་བསྟན་བཟོ་འདྲ་ད་ཅི་ཆ་ལ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཏིས་ཡང་ག་ད་ཞེད་སྣང་ཚ་བོ་རེ་ཅིག་ཆགས་ཡོད་འདུག་བ། ཨ་ནི་དམིགས་བསལ་ད་ང་ཚོ་ག་རེ་ཟེར་ན་ད་མདང་དགོང་དུ་ད་དེ་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་གཡུག་པའི་དེ་ཚོ་ད་ཁ་སང་ཉི་མ་དང་མ་འདྲ་བ་ཏིས་ཞེད་སྣང་ཚ་བོ་ཞིག་སླེབས་ཀྱི་ཡོད་རེད། ད་དེ་ཞེད་སྣང་ཚ་བོ་ག་ལ་ཡོད་ཟེར་ན་ཨ་ནི་ད་མདང་དགོང་དུ་ད་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་དེ་ད། ད་ལྟ་དེ་ག་བ་སླེབས་འདུག་ལབ་ན་ད་དེ་ཕ་ནི་སུ་ཁོང་ཚོ་བྱང་ཀོ་རི་ཡ་ནས་ད་ལྷོ་ཀོ་རི་ཡའི་ཕྱོགས་ལ་གཡུག་ཡོང་གི་རེད་བ། ཨ་ནི་དེ་གཡུག་པའི་སྐབས་སུ་ཨ་ནི་ད་ལྟ་ང་ཚོ་ལྷོ་ཀོ་རི་ཡའི་ནང་ལ་ཡོད་ད་ལྟ་ལྷོ་ཀོ་རི་ཡའི་ད་ལྟ་གླིང་ཕྲན་ད་ལྟ་དེ་ག་རེ་ཟ། ད་ལྟ་ཨུ་ལུང་འདྲ་ལ་ཡོད་ས་རེད་བ། ད་ཨུ་ལུང་ཨིན་ཇི་སྐད་ནས་བཤད་ན་ཨུ་ལུང་ཨའི་ལན་འདྲ་རེད། ཡང་མིན་བོད་སྐད་བཤད་ཨུ་ལུང་གླིང་ཕྲན་ལ་རེད་བ། འོ་དེའི་འགྲམ་དུ་ཚོ་ལ་ད་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་དེ་མར་ཟག་ཡོང་གི་འདུག་ལ་རེད་བ། འོ་དེ་གི་ཤུགས་ལ། ད་ད་ལས་ད་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་དེ་གཡུག་པའི་སྐབས་སུ་ཨ་ནི་འདི་གི་ས་མཚམས་ཞེད་སྣང་ཚ་བོ་ཞིག་ཚུར་བརྒལ་བཞག་ལབ་རེད། དཔེར་ན་འདི་གི་ས་མཚམས་དེ་མིན་ན་ག་ལ་རེད་ཟེར་ན་ད་ལྟ་འདི་ལ་ང་ཚོ་ག་རེ་ཟ་འདི། ད་ལྟ་འདི་ངས་འདི་ལ་ཅིག་བྲིས་ཤིག་འདུག་ད་ལྟ་འདི་ལ་ང་ཚོ་ག་རེ་ཟ་འདི་Northern Limit Line ལབ་ཡིན་རེད་བ། ད་དེ་གི་ད་ལྟ་Northern ད་ཨིན་ཇི་སྐད་ནས་ལབ་ཀྱི་རེད་བ། ད་ལྟ་Northern Limit Line ཡིན་འདི་གི་ས་མཚམས་དེ་སྔོན་མ་ད་ལྟ་འདི་ཀོ་རི་ཡ་གཉིས་དེ་དམག་ཤོར་རེད་བ། ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་དེ་སྔ་1951་52དེ་དམག་ཤོར་རེད་བ། ཨ་ནི་ད་ཁོ་གཉིས་ཀྱི་དམག་མཚམས་དེ་དེའི་སྐབས་སུ་དམག་མཚམས་བཞག་རེད་བ། ཨ་ནི་དམག་མཚམས་བཞག་ཚར་རྗེས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་འདྲ་གི་འཐེན་རྒྱུ་གི་དེ་འདྲ་གི་ད་ཐིག་ཅིག་ཆགས་ཀྱི་ཡོད། ད་ཐིག་རེད་བ། དེ་འདྲ་གི་ས་མཚམས་ཅིག་རེད་བ། འོ་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་འདི་གི་ས་མཚམས་དེ་དང་བརྒལ་རྗེས་ད་གཡུག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཏིས་གང་ལྟར་ཞེད་སྣང་ཚ་བོ་རེད། ཡང་མ་ཏིས་གང་ལྟར་ཁ་ལོ་ད་ཉེན་ཁ་དང་མ་སོང་ཏིས་ད་མཐོ་བོ་ཞིག་དང་གང་ལྟར་སླེབས་ཡོད་དེ་འདྲ་གི་ད་གནས་སྟངས་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་གང་ལྟར་བྱང་ཀོ་རི་ཡ་དེ་འདྲའི་ཞེད་སྣང་ཚ་བོ་ཆེ་བ་སོང་ཙང་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་ད་གང་ལྟར་ཁ་སང་སྔོན་མ་ལས་སུ་བས་དེ། ཕ་ནི་ག་རེ་བྱས་པ་དེ་ལ་ལམ་སང་ཕར་ཁས་ལེན་མ་ལོག་ད་ཙམ་མ་ཡིན་པ་ཨ་ནི་ད་ལམ་སང་ཕར་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་གསུམ་ཅིག་གཡུག་པའི་དེ་འདྲའི་གང་ལྟར་གནས་སྟངས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲ་ཡང་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལྟར་གྱི་དེ་འདྲ་ཡང་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་ལ་དེ་འདྲ་གི་དཀའ་ངལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་རེ་ཟ་ང་ཚོ་ད་ལྟ་དེ། བྱང་ཀོ་རི་ཡའི་ངོས་ནས་ཡང་ད་ལྟ་དེ་མདང་དགོང་དུ་དེ་འདྲའི་མཚོན་ཆ་རྦད་དེ་23ཙམ་རེ་གཡུག་ཡས་ཡང་མ་དེ་འདྲ་གི་ད་དམག་གི་སྡིགས་ར་ཤུགས་ཆེ་བོ་སྤྲད་ཀྱི་ད་ཡང་རྒྱུ་མཚན་ལ་ཡང་དེ་གི་གནད་འགག་ཅིག་ག་པར་ཐུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ཉི་མ་གཉིས་གསུམ་གྱི་སྔོན་ལ་ད་ལྟ་ང་ཚོ་ཕལ་ཆེར་སྤྱི་ཟླ་11གི་ཚེས་1་2དེ་ཚོ་ནང་ལ་ད་ལྟ་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་གཉིས་བར་ལ་དེ་འདྲ་གི་ད་གང་ལྟར་དམག་གི་ཐོག་ནས་ད་མཉམ་རུབ་ཀྱི་ཐོག་ནས་སྦྱོང་བརྡར་ཤུགས་ཆེ་བོ་ཞིག་བྱས་ད་ལྟ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་རེད་བ། འོ་དེ་གི་སྦྱོང་བརྡར་ཤུགས་ཆེ་བོ་བྱས་དེ་གི་ད་ཤུགས་ལ་གང་ལྟར་དེ་གི་ཁ་ལ་ཕེ་ད་ཏིག་སེ་དཀའ་ངལ་དེ་སུ་ལ་སྤྲད་ཀྱི་ལབ་ན་ཨ་ནི་བྱང་ཀོ་རི་ཡ་ལ་སྤྲད་ཀྱི་ཡོད་རེད། དཔེར་ན་བྱང་ཀོ་རི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ད་སྐད་ཆ་དེ་ལ་ཕར་ཡ་ལན་ག་རེ་སྤྲད་ལབ་ན་ཨ་ནི་ཁ་སང་སྔོན་མ་ད་ལྟ་དེ་བྱང་ག་ད་དེ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམག་སྦྱོང་བྱས་ཏེ་རྡོག་རྡོག་བཤད་ན་ཨ་ནི་ང་ཚོ་བྱང་ཀོ་རི་ཡ་ལ་བཙན་འཛུལ་བྱས་དང་ཨ་ནི་བྱང་ཀོ་རི་ཡ་ཟ་ཡས་ཀྱི་དེ་འདྲ་གི་ད་མངའ་སྡེ་གི་ཟུར་ཡང་མ་དེ་འདྲ་གི་གྲ་སྒྲིག་བྱེད་ཆེད་དུ་ཨ་ནི་ཁོ་ཚོ་དམག་སྦྱོང་བྱེད་ཡས་རེད་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་དུ་ག་ད་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་ལྷོ་ཀོ་རི་ཡ་ལ་ད་མཚོན་ཆ་ཞེད་སྣང་ཚ་བོ་གཡུག་གི་རེད། ཡང་མ་དམག་གི་ཐོག་ནས་ཉེན་བརྡ་ཤུགས་ཆེ་བོ་སྤྲད་དེ་ཨ་ནི་དེ་ལ་ཁས་ལེན་ལོག་པའི་བཟོ་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟ་བསྡད་ཀྱི་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ནང་ལ་ད་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་དེའི་དཀའ་ངལ་དེ་ཡང་ད་ལྟ་ང་ཚོ་ད་ཁོང་ཚོ་གི་ས་མཚམས་དེ་ལ་ག་རེ་ཟེར་ན་ཀོ་རན་པེ་ནིན་སུ་ལ་ལབ་ཀྱི་རེད་བ། འོ་དེའི་ནང་ལ་ག་ད་དེ་འདྲ་གི་འཕྲད་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་ཆགས། ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ལྟའི་ཆ་ལ་ཕའི་ད་ལྟ་ཡེ་རྒྱུ་ད་ལྟ་ང་ཚོ་ད་ད་ལྟ་བྱང་ཀོ་རི་ཡའི་ད་ལྟ་སྲིད་འཛིན་གསར་པ་ད་ལྟ་ཡུན་ལབ་མཁན་འདུག་བ། འོ་དེ་ཡང་ཏིས་གང་ལྟར་ཁ་ལོ་ད་སྔོན་མ་གི་ད་ལྟ་སྲིད་འཛིན་མུན་ཇེ་དང་མ་འདྲ་ཏིས་མཁྲེགས་པོ་ཡོད་བ། ཨ་ནི་ད་མཁྲེགས་པོ་དེ་གང་ལྟར་ཕར་བྱང་ཀོ་རི་ཡ་ལ་ཏིས་ད་མཁྲེགས་པོ་བྱེད་མཁན་ཅིག་ཡིན་ལབ། དཔེར་ན་ཆ་བཞག་པ་ན་ཁ་སང་སྔོན་མ་ཁོ་ད་ལྟ་སྲིད་འཛིན་གྱི་དེ་འོས་བསྡུ་བྱེད་སྐབས་སུ་ཨ་ནི་ཁོ་ཡི་དེ་འདྲ་གི་ད་གཏམ་བཤད་གལ་ཆེ་མང་པོ་ནང་ལ་གང་ལྟར་བྱང་ཀོ་རི་ཡ་ལ་མཁྲེགས་པོ་བྱེད་དང་ཕར་ཁས་ལེན་ལོག་གི་ལབ་མཁན་དེ་འདྲ་གི་ད་སྐད་ཆ་དེ་ལ་བྱུང་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་དེང་སང་ཉེ་ཆར་ད་ལྟ་འདི་ག་རེ་ཟེར་ད་ལྟ་ང་ཚོ་འདི་ལྷོ་ཀོ་རི་ཡའི་སྲིད་འཛིན་གསར་པ་འདི་གིས་ད་ལྟ་ལྷོ་ཀོ་རི་ཡའི་དེ་གྲོས་ཚོགས་ནང་ལ་སྐད་ཆ་བཤད། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ངོས་ནས་ད་ལྟ་ང་ཚོ་ལྷོ་ཀོ་རི་ཡ་ལ་དེ་འདྲ་གི་ད་དམག་གི་ཐོག་ནས་དཀའ་ངལ་སྤྲད་ཡས་ནས་ཡང་མིན་ན་ཉེན་བརྡ་སྤྲད་དེ་ཨ་ནི་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་གི་འདུག་རེད་བ། ཨ་ནི་དེ་ཞེད་སྣང་ཚ་རུ་འགྲོ་བ་ནང་ལྟར་གྱི་ཨ་ནི་ང་ཚོ་ལྷོ་ཀོ་རི་ཡའི་ངོས་ནས་ཡང་དེ་ལ་གཞིགས་པའི་ཕར་ཡ་ལན་ཅིག་སྤྲད་ཀྱི་ཡིན་ལབ། ཨ་ནི་དེ་ཡ་ལན་སྤྲད་ཡས་དེ་ཡང་ད་ལྟ་ང་ཚོ་ལྷོ་ཀོ་རི་ཡའི་ངོས་ཀྱི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ། ཨ་ནི་ད་ཨ་རི་ཙམ་མ་ཡིན་པ་ད་ལྟ་ཡང་ཁོ་ཚོ་གསུམ་མཉམ་དུ་ཊི་རའི་ལེ་ཊ་རལ་ལབ་མཁན་དེ་འདྲ་གི་ད་ཡང་ཁོ་ཚོ་ཚོགས་པ་ཞིག་ཡ། དེ་སུ་ཆགས་སོང་ན་ད་ལྟ་ལྷོ་ཀོ་རི་ཡ་དང་འཇར་པན་ད་ལྟ་ཀོ་རི་ཡ་ཁ་ཚ་དེ་ཨ་རི་རེད་བ། འོ་ཁོ་ཚོ་གསུམ་མཉམ་དུ་འབྲེལ་བ་བཞག་རེད་བ། འོ་དེ་འདྲ་ཅིག་གང་ལྟར་འབྲེལ་བ་བཞག་ཡི་ཐོག་ནས་ཨ་ནི་གང་ལྟར་ཚུར་ག་རེ་བྱས་པ་ནང་ལྟར་གི་ཕར་ཡང་ཡ་ལན་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་དེ་བཤད་གྲོས་ཚོགས་ནང་རེད་བ། འོ་དེ་ཚོ་གི་ཐད་ཀར་གང་ལྟར་ཕར་བྱང་ཀོ་རི་ཡ་ལ་ཅིག་ཕོག་ཡ་རེད། ཡང་མིན་ན་བྱང་ཀོ་རི་ཡ་ལ་ཏིག་ཙམ་ཕར་ད་ཁོ་ཏག་ཏག་ཅིག་དེ་མ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་དཀའ་ངལ་འཕྲད་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་ཅིག་རྙོག་དྲ་ཅིག་ཕར་ན་སླེབས་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ལ་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཕར་ད་དཀའ་ངལ་དེ་ད་རྦད་དེ་ཁོ་གཉིས་བར་ལ་དེ་འདྲ་འཛིང་ངེས་ཐུག་ད་གལ་ཡོང་གི་ཡོད་མ་རེད་བ། ད་ཕར་ཚུར་ཏིག་ཞེད་སྣང་ཚ་བོ་བྱས་ཅིག་མ་གཏོགས་རྦད་དེ་དེ་འདྲ་གི་ད་ཡང་ས་མཚམས་ནང་ལ་དམག་ཆུང་ཆུང་ཤོར་ད་གལ་ཡོང་གི་ཡོད་མ་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་ད་ལྟ་དེ་བྱང་ཀོ་རི་ཡ་དང་གང་ལྟར་དེ་ག་རེ་ཟེར་ལྷོ་ཀོ་རི་ཡ་གཉིས་ཀྱི་དཀའ་ངལ་དེ་ལ་གཞིགས་པའི་ཨ་ནི་ཡང་རྒྱལ་ཁབ་མང་པོ་ཅིག་དེའི་སྒང་ལ་དེ་ད་གང་ལྟར་ཁ་ལོ་དེ་འདྲ་གི་བསམ་ཚུལ་གྱི་བཟོ་འདྲ་ཡང་དེ་འདྲ་གི་ཅིག་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ནི་འཇར་པན་གྱི་ངོས་ནས་གང་ལྟར་ད་བྱང་ཀོ་རི་ཡ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་སྐྱོན་བརྗོད་བྱས་དེ་གང་ལྟར་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ངོས་ནས་རྦད་དེ་ཁྲིམས་དང་འགལ་བ་ཡང་མིན་ན་འགན་འཁུར་མེད་པའི་ཐོག་ནས་རྦད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་མང་པོ་ཞིག་སྦྱོང་བརྡར་བྱས། ཨ་ནི་སྦྱོང་བརྡར་བྱས་པ་མ་ཟད་ཨ་ནི་དེ་གི་མཚོན་ཆ་ཁ་ཤས་ཅིག་ད་རྦད་དེ་འཇར་པན་ནང་ལ་ཟག་ཡོང་བ་ཡང་མིན་ན་ལྷོ་ཀོ་རི་ཡ་ཟག་རེད་བ། འོ་དེ་ཚོ་ཡག་པོ་མ་རེད་ལབ་མཁན་དེ་འདྲ་གི་སྐྱོན་བརྗོད་ཅིག་བྱེད་དེ་རེད་བ། ཨ་ནི་དེ་མཉམ་དུ་རྒྱ་ནག་གི་ངོས་ནས་ཡང་གང་ལྟར་ད་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་ཁ་ལོ་བསམ་བློ་ཡག་པོ་བཏང་ཡ་རེད། ཡང་མིན་ན་ཕྱོགས་གཉིས་ཆར་གྱི་ངོས་ནས་དེ་ད་ཞི་བའི་ཐོག་ནས་ད་དེ་དཀའ་ངལ་དེ་སེལ་ཐུབ་པར་བྱེད་དགོས་རེད་མདོག་མདོག་གང་ལྟར་དེ་འདྲའི་སྐད་ཆ་ཅིག་བཤད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ཨ་རི་གི་ངོས་ནས་ད་སྐྱོན་བརྗོད་བྱས་ཡིན་པ་རེད་བ། ད་ལྟ་ཨ་རི་དང་བྱང་ཀོ་རི་ཡ་འདི་གའི་འཆམ་པོ་ཟེར་མཁན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་རྒྱལ་ཁབ་མང་པོ་ཞིག་དེའི་སྒང་ལ་དེ་འདྲའི་གི་སྐད་ཆ་བཤད་འགྲོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་རུང་གལ་ཆེ་བོ་ཞིག་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་དེའི་སྒང་ལ་ཡང་སྐད་ཆ་བཤད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་དཀའ་ངལ་དེ་ཆེ་རུ་མ་བཏང་རེད། ཡང་མིན་ན་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་ཨ་ནི་དེ་ཐབས་ཤེས་དང་ཞི་བའི་ཐོག་ནས་བྱེད་དགོས་རེད་མདོག་མདོག་གང་ལྟར་བཤད་ཀྱི་འདུག་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ར་ཤི་ཡ་ཁོ་རང་དཀའ་ངལ་ནང་ཞེ་པོ་ཅིག་ཚུད་ཡིན་ན་དེ་འདྲ་ཅིག་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་འདི་ག་རེ་ཟེར་ང་ཚོ་འདི་ཡང་མདང་དགོང་དང་ཨ་ནི་ཡང་དེ་རིང་འདི་ཚོ་ནང་ལ་ཨ་ནི་ཡང་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་ལ་ཡང་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་ཀྱི་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་ཡང་གང་ལྟར་རྦད་དེ་ད་ཁ་ལོ་ཡང་དེ་ཞེད་སྣང་ཚ་འགྲོ་བ་ན་ཨ་ནི་ཡང་དམག་ཆུང་ཆུང་དེ་ལ་ཡང་ཤོར་ཡ་གི་ཉེན་ཁ་དེ་ཡོད། ད་ཉེན་ཁ་དེ་ཡང་ཡོད་པ་ད་ངས་ལབ་ཡིན་པ། ད་དེ་གི་བྱང་ཀོ་རི་ཡའི་ངོས་ནས་མཚོན་ཆ་དེ་གཡུག་སྟངས་རྦད་དེ་ད་ས་མཚམས་དང་བརྒལ་ནས་གཡུག་ཡོང་ཡོད། ཨ་ནི་དེ་ས་མཚམས་བརྒལ་བ་ཙམ་མ་ཟད་ཨ་ནི་གླིང་ཕྲན་ཁ་ཤས་དེ་ལ་ལྷོ་ཀོ་རི་ཡའི་གླིང་ཕྲན་ཁ་ཤས་འགྲམ་ལ་སླེབས་འདུག་བ། དཔེར་ན་ཆ་བཞག་ན་ཨ་ནི་མདང་དགོང་དུ་བ་དེ་གི་གླིང་ཕྲན་དེ་ཚོ་ནང་ནས་ཞོགས་པ་སྔ་པོ་ནས་རྦད་དེ་རྒྱང་བསྒྲགས་དེ་ལ་ཤུགས་ཆེ་བོ་བཏང་རྗེས་རྦད་དེ་གསལ་བསྒྲགས་ག་རེ་ད་གསལ་བསྒྲགས་ལོ་ཡང་མ་དེ་རིང་བཀའ་ག་རེ་བཏང་ལབ་ན་ཨ་ནི་ཕ་གི་ནང་ལ་གི་མི་མང་ཚང་མ་གཟབ་གཟབ་བྱས་ཏེ་བསྡད་ཐུབ། ཡང་མ་ན་ནང་ནས་མར་ཕྱི་ལོགས་འགྲོ་གི་མ་ན་མ་འགྲོ་དེ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་དེ་གི་གླིང་ཕྲན་ཚོ་ནང་ལ་ད་བྱང་ཀོ་རི་ཡའི་མཚོན་ཆ་དེ་ཟག་ག་ཉེན་ཁ་ཡོད་རེད་བ། ཨ་ནི་གཅིག་ཟག་པ་ཡིན་ན་ཨ་ནི་ཡང་ཕ་གི་ནང་ལ་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡ་མི་མང་པོ་ཞིག་ལ་དཀའ་ངལ་འཕྲད་ཡོད་རེད་བ། ད་དཔེ་མི་མང་པོ་ལ་རྨས་སྐྱོན་ཕོག་ཡ་དཀའ་ངལ་འཕྲད་པ་ཙམ་མ་ཟད་ཨ་ནི་དེ་ལ་གཞིགས་པའི་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ད་ལྷོད་ལྷོད་ཞིག་བསྡད་ཀྱི་མ་རེད་བ། ཕར་རྒྱལ་སྤྱི་ཆ་ཁས་ལེན་ཅིག་ལོག་གི་རེད་བ། འོ་དེ་འདྲའི་ག་ད་ལྟའི་ཆ་ལ་དཀའ་ངལ་ཞིག་ཡོང་གི་རེད། ཨ་ནི་ད་དེ་བྱང་ཀོ་རི་ཡ་བྱས་པ་ནང་ལྟར་གྱི་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་དེ་འདྲའི་གི་མཚོན་ཆ་ཅིག་ཕར་བྱང་ཀོ་རི་ཡ་ལ་ཁ་གཏད་ནས་གཡུག་པའི་སྐབས་སུ་ཨ་ནི་ཡང་ཕ་གི་ནང་ལ་ཡང་དཀའ་ངལ་དེ་ལ་འཕྲད་སྲིད་པ་རེད་བ། ཨ་ནི་དེ་དཀའ་ངལ་དེ་ཡང་རྦད་དེ་རྐང་བཙུགས་ནས་བྱས་མེད་པ་ན་རྦད་དེ་ང་ཚོ་ཨིན་ཇི་སྐད་དང་མ་སོང་ན་ཨེག་སི་ཌེན་ཊ་ལི་ཕར་འཕྲད་ཉེན་ཁ་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་རྗེས་ཨ་ནི་ད་ག་ད་ད་ལྟའི་ཆ་ལ་དེ་འདྲའི་གི་ད་རྙོག་དྲ་གི་བཟོ་འདྲ་རོ་ཅིག་ཡོང་གི་འདུག་བ། ད་སྤྱིར་བཏང་ལ་ད་ང་ཚོ་ག་ད་བྱང་ཀོ་རི་ཡའི་ངོས་ནས་བྱས་དེ་ད་སྤྱིར་བཏང་ང་རང་གི་ལྟ་ན་དམག་རྒྱག་ཡ་དེ་ད་བྱ་གཞི་ད་གལ་གཏིང་གི་ཡོད་མ་རེད་བསམ་འདུག་བ། ཨ་ནི་དམག་རྒྱག་པ་ཡིན་ན་ད་ལྟ་འདི་ག་ས་སྤྱིར་བཏང་ད་ལྟ་འདི་ལྷོ་ཀོ་རི་ཡ་ལ་ད་རྡུལ་ཕྲན་མཚོན་ཆ་འདྲ་ད་གལ་ཡོད་མ་རེད་དེ། ཡིན་ན་ལྷོ་ཀོ་རི་ཡའི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆེ་ཨ་ནི་ཨ་རི་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། ཨ་ནི་ཨ་རི་གི་ངོས་ནས་ད་ག་ད་ལྷོ་ཀོ་རི་ཡའི་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཆིངས་བཞག་རྒྱུ་དེར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལས་གལ་ཆེ་ལྷོ་ཀོ་རི་ཡའི་འགྲམ་ད་ག་ནང་འཇར་པན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་གང་ལྟར་རྦད་དེ་ད་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ཨ་ནི་ལྷོ་ཀོ་རི་ཡར་སྡིགས་ར་སྤྲད་རོགས་ཡང་མིན་དམག་རྒྱག་ག་ཡོང་ག་ཡིན་ན་ཨ་ནི་ལྷོ་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་མེད་པ་ན་གང་ལྟར་ཨ་རི་དེ་ཚོ་སླེབས་ཀྱི་རེད་བ། འཇར་པན་ཚོ་སླེབས་ཀྱི་རེད་བ། ཨ་ནི་དེ་ ཕན་ཚུན་གཉིས་ཆ་ལ་ཁོ་དཀའ་ངལ་འཕྲད་ཅིག་མ་གཏོགས་གཅིག་ཐོབ་ཡ་དང་གཅིག་རྒྱལ་ཁ་ཐོབ་ཡ་གཅིག་ཕམ་ཡ་དེར་གལ་ཡ་མ་རེད་བ། འོ་དེ་འདྲ་ཅིག་ལ་ཁོ་དེ་འདྲ་ཅིག་ད་བསམ་བློ་བྱང་དགོས་རེད་བཏང་ཐུབ་ཡོད་རེད་ཁོ་འགྲོ་བ། འོ་དེ་འདྲ་སོང་ཙང་ནི་དམག་རྒྱག་ཡ་ད་དེ་རིང་གལ་ཆ་ཤི་ཡ་མ་རེད་ཟེར་འདུག་བ། ད་ཡིན་ན་ག་ད་ད་ལྟའི་ཆར་དེ་འདྲ་གི་མཚོན་ཆ་མང་པོ་ཞིག་ཚོད་ལྟ་བྱས་དང་ཡང་མ་ནི་མཚོན་ཆ་དེ་ཚོད་ལྟ་བྱས་པ་ཙམ་མ་ཟད་སྡིགས་ར་ཞིག་སྤྲད་སྐབས་སུ་ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་ལྟ་བྱང་ཀོ་རི་ཡའི་ནང་ལ་ད་ལྟ་ཨ་རི་གི་ཐེ་ཇུས་ཞེ་པོ་བྱས་རེད། ཡང་མ་ན་ཨ་རི་གི་ཕའི་ནང་ལ་ད་དམག་གི་ཐོག་ནས་སྦྱོང་བརྡར་སྤྲད་དང་ད་ལྟ་ཕའི་ཅིག་ཞེ་པོ་བྱེད་དུ་རེད་བ། འོ་དེ་ཅིག་མཚམས་བཞག་ན་བསམ་གི་ཡོད་བ། ཡང་མ་ན་ཕྱོགས་གཞན་མ་ཞིག་ནི་ཨ་ནི་ཨ་རི་དང་ཡང་ཁོ་ཚོ་གི་ངོས་ནས་ཏིག་བྱང་ཀོ་རི་ལ་ཏིག་ག་ལ་ད་ང་ཚོ་ག་ལ་དེ་འདྲ་གི་ད་དོ་སྣང་ཞིག་སླེབས་ཡས་ཀྱི་ཆེད་དུ། དེ་ག་རེ་ཟེར་ན་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་རེད། ཨ་ནི་ད་ལྟ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་ཆེ་བ་ཞིག་ད་ཡུཀ་རེན་ལ་དོ་སྣང་བྱེད་དགོས་རེད། མང་ཆེ་བ་ཞིག་ད་ཕི་ཡེ་གང་ལྟར་ང་ཚོ་ཨིན་ཇི་སྐད་མ་སོང་ན་ཕོ་ཀ་སི་མང་ཆེ་བ་དེ་ཡུཀ་རེན་ལ་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཀྱང་བྱང་ཀོ་རི་ལ་ཏིག་ད་ཕི་ཡེ་དོ་སྣང་ཞིག་ཉན་མ་རག་འགྲོ། ཡང་མ་ཏིག་ཁོ་ལྷེ་ལྷེ་ག་ཏིག་ད་ཁ་ལོ་ད་ཏིག་ཡ་མེད་བཏང་ཉེན་དེ་འདྲ་ཞིག་བཟོ་ར་ཆགས་ཡོད་སྐབས་སུ་ཨ་ནི་ཡང་ཏིག་གང་ལྟར་དེ་དོ་སྣང་སླེབས་ཡ་ཞིག་རུ་ཡང་མ་ཏིག་གང་ལྟར་ཕི་ཡིན་ན་ར་ང་ཚོ་ཁོ་ཏིག་ཁ་ལ་ཨིན་ཇི་སྐད་དུ་ཏིག་རོལ་དུ་འཁྲབ་ཡ་ཆེད་དུ་ཨ་ནི་དེ་གང་ལྟར་ད་ལྟའི་ཆར་དེ་འདྲ་ཅིག་བྱེད་ཡ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ཡང་བྱང་ཀོ་རི་ཡ་དང་ཨ་ནི་དེ་ད་ལྷོ་ཀོ་རི་ཡ་འདི་ལས་དཀའ་ངལ་ཅིག་འཕྲད་འདུག་བ། ད་ཡིན་ན་དེ་དཀའ་ངལ་དེ་ག་ཚོད་ཕར་ཞེད་སྣང་ཚ་བོ་འགྲོ་གི་མེད་ད་ང་ཚོ་སང་ཉིན་གནངས་ཉིན་དུ་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་ཤིག་ཡང་ཏིག་ཙམ་རིང་ཡང་དྲ་བརྙན་འདྲ་ཅིག་བྱེད་དུ་རུ་བ། དེ་བྱས་ན་ཡང་ངས་སང་ཉིན་གནངས་ཉིན་དུ་ཡང་དེ་འདྲ་གི་ད་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཡ་ཐབས་ཤེས་བྱས་ནས་ཚང་མར་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།